ཟེར་ན། རྣམ་མཁྱེན་གྱི་ཡུལ་གནས་ལུགས་ཆོས་ཐམས་ཅད་ཀྱི་དེ་གནས་ལུགས་རྟོགས་བསྡད་ཡོད་རེད། སྟོང་པ་ཉིད་ཇི་ལྟ་བ་རྟོགས་པའི་རྣམ་མཁྱེན་ཡིན་ཇི་ལྟ་བ་རྟོགས་བསྡད་ཡོད་རེད། དེ་དང་རྨི་ལམ་རིགས་མཐུན་པའི་གི་ག་རེ་ཡེ་ཤེས་དེ་ཁོས་སྐྱེས་པ་རེད། འོ་དེ་ཡིན་སོང་ཙང་ད་དེ་ག་ནང་བཞིན་མི་རྟག་པ་རྟོགས་པའི་ཤེས་རབ་ཡིན་དེ་ག་རེད། མི་རྟག་པ་རྟོགས་པའི་རྣམ་རྫོགས་སྦྱོར་བ་གིས་ཨ་ནི་སངས་རྒྱས་འཕགས་པའི་རྒྱུད་ཀྱི་མི་རྟག་པ་རྟོགས་པའི་ཤེས་རབ་སྒོམ་ཟེར་ཡ་དེ་ཡང་ག་རེ་རེད། རྨི་ལམ་ངོ་བོ་སྐྱེས་བྱས་ནས་བསྒོམ་བྱ་ཁྱད་པར་ལྡན་གྱི་རྨི་ལམ་རིགས་མཐུན་ཅན་གྱི་ཡེ་ཤེས་དེ་ངོ་བོ་སྐྱེས་ནས་བསྒོམ་པ། བསྒོམས་ནས་བསྒོམས་ན་འགྲིག་ཅེས། བསྒོམ་བྱ་ཕྱི་ནང་གི་ངོ་བོ་བསམ་མི་དགོས་ཏེ་ཟེར་བ་ན་དེ། ངོ་བོ་བསམ་དགོས་རྣམ་རྫོགས་སྦྱོར་བ་གི་བྱས་ཙང་རྣམ་མཁྱེན་སྒོམ་དགོས་རེད། རྣམ་རྫོགས་སྦྱོར་བ་རྣམ་མཁྱེན་ངོ་བོ་བསམ་དགོས་མ་རེད་བ། རྣམ་རྫོགས་སྦྱོར་བ་རྣམ་མཁྱེན་སྒོམ་ཟེར་ཡ་དེ་ངོ་བོ་བྱས་ནས་སྒོམ། ངོ་བོ་བྱས་ནས་སྒོམ་ཟེར་དུས་རྨི་ལམ་རིགས་མཐུན་བྱས་ནས་སྒོམ་པ། འོ་དེ་ལབ་དགོས་རེད། ག་རེ་ཟེར་སོང་ཡ་ད། དགོས་པ་མི་འདྲ་སྟེ། དང་པོ་ཚུལ་ན་ཆོས་གསུམ་སོ་སོའི་མཚན་ཉིད་ཤེས་པའི་ཆེད་དུ་བསྟན། འདིར་སྦྱོར་བའི་སྒོམ་ཚུལ་ཤེས་པའི་ཆེད་དུ་བསྟན་པའི་ཕྱིར་ད་ང་ཚོ། དོན་རྣམ་173་རྫས་དང་ཡུལ་དུ་བྱས་ནས་སྒོམ་པ་དང་། ཕྱི་རྣམ་173་དེ་ངོ་བོ་བྱས་ནས་སྒོམ་པ། དེ་རྗེས། ད་ག་རེ་ལས་སུ་དེ་ནས། ད་ཁོང་དེ་ལ་ཡང་སློབ་དཔོན་སེང་གེ་བཟང་པོས་མཛད་པའི་འགྲེལ་ཆེན་ལས། ཡང་ཐམས་ཅད་མཁྱེན་པ་ཉིད་གསུང་དང་། རྣམ་པ་ཀུན་མངོན་པར་རྫོགས་པའི་རྟོགས་པ་ཁྱད་པར་གང་ཞིག་ཡིན་ཞེ་ན། ཁ་ཅིག་ན་རེ། ཐམས་ཅད་མཁྱེན་པ་ཉིད་གསུང་ནི་ཇི་སྐད་བཤད་པའི་རྣམ་པའི་ཡུལ་སོ་སོར་ངེས་པ་ཡིན་ལ། ད་ཐམས་ཅད་མཁྱེན་པ་ཉིད་གསུང་ནི་ཇི་སྐད་བཤད་པའི་རྣམ་པའི་ཡུལ་སོ་སོར་ངེས་པ་ཡིན་ལ་ཟེར་དུས་ག་ལ་ཡང་ལམ་ཤེས་ཀྱི་ཡུལ་ཡིན་ན་ནི་ག་རེ་ལམ་ཐམས་ཅད་དང་། གཞི་ཤེས་ཀྱི་རྣམ་པའི་ཡུལ་དེ་ག་རེ་རེད། མི་རྟག་སོགས་16་དང་། ཨ་ནི་ག་རེ་རེད། རྣམ་མཁྱེན་གྱི་རྣམ་པའི་ཡུལ་དེ་ལ་སེམས་བསྐྱེད་སོགས་ཆོས་10། ད་ད་གིན་ང་ཚོ་སྐབས་གསུམ་དུ་ཨ་ནི་མཁྱེན་པ་གསུམ་བསྟན་ཚུལ་དེ་སྐབས་དང་པོའི་གི་ག་རེ་ཟེར་སོང་། རྣམ་མཁྱེན་གྱི་ཡུལ་དེ་ལ་ག་རེ་ཡིན་པ། སེམས་བསྐྱེད་སོགས་ཆོས་10་མངོན་སུམ་གྱིས་རྟོགས་པའི་མཐར་ཐུག་པའི་ཡེ་ཤེས་ཅིག་ལ་ཡང་རྣམ་མཁྱེན་རེད་ད་ཟེར་ནས་འདུག་ཟེར་ནས་ངོ་སྤྲོད་བྱས་པ་རེད། ད་སྐབས་གཉིས་པའི་ལམ་ཤེས་བྱས་ཡོད་དེ་ལམ་ཤེས་ཟེར་དུས་ག་རེ་རེད་ཟེར་དུས་ལམ་ཐམས་ཅད་ཤེས་པ། རྩ་རེད། བྱས་ན་ང་ཚོ་ག་རེ་རེད། མངོན་རྟོགས་ཆོས་སྤྱོད་ཁ་ཐུག་ཡོད་པ་ནང་བཞིན་བྱས་ནས། ལམ་ཤེས་ཉིད་ཀྱིས་འཇིག་རྟེན་དོན་སྒྲུབ་མཛད་པ་གང་ཟེར་དུས་ག་ལ་ཡ་བྱས་ན་གདུལ་བྱ་རིགས་ཅན་བསོད་ནམས་ཀྱི་དོན་སྒྲུབ་པ་དེ་ལ་ག་རེ་རེད། ལམ་ཐམས་ཅད་ཤེས་དགོས་ཀྱི་ཡོད་རེད། བྱས་ཙང་འོ་ན་འདུག་ཟེར་ནས་ལམ་ཐམས་ཅད་དེ་ལམ་ཤེས་ཀྱི་རྣམ་པའི་ཡུལ་དུ་སྒོམ་ཡ་དང་། ཨ་ནི་ག་རེ་གཞི་ཤེས་ཡིན་ན་ཐམས་ཅད་ཤེས་པ་ཉིད་ཟེར་དུས་ག་ལ་ཡ་ཐམས་ཅད་ཤེས་པ་ཐམས་ཅད་ཟེར་ཡ་དེ་མི་རྟག་16་ཟེར་གྱི་རེད། བདེན་བཞི་དེ་གི་རྣམ་པ་མི་རྟག་16་ཐམས་ཅད་ཨ་ནི་རྣམ་པའི་ཡུལ་དུ་བྱས་ནས་སྒོམ་པ་དེ་ལ། ད་འོ་ད་འདུག་ཟེར་ནས་དེ་ཐམས་ཅད་མཁྱེན་པ་ཉིད་གསུང་ནི་ཇི་སྐད་བཤད་པའི་རྣམ་པའི་ཡུལ་སོ་སོར་ངེས་པ་ཡིན་ལ་དེ་བྱས། དེ་སོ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 འི་ཡུལ་སྦྱར་ནས་བཤད་ཡོང་གི་འདུག་ཨ། ད་སྐབས་བཞི་པའི་སྐབས་དུ་ག་རེ་རེད། རྣམ་པ་ཀུན་མངོན་པར་རྫོགས་པར་རྟོགས་པ་ནི་རྣམ་པ་མ་ལུས་པའི་ཡུལ་ཅན་ཡིན་ནོ། རྣམ་རྫོགས་སྦྱོར་བ་གི་ད་ལྟ་སྒོམ་ཚུལ་དེ་ད་གིན་ང་ཚོ་སྐབས་དང་པོ་གསུམ་དང་མཁྱེན་པ་སོ་སོའི་ཡུལ་སོ་སོའི་སྒོམ་ཚུལ་ནང་བཞིན་མ་ཡིན་པ་ཅིག་རྣམ་རྫོགས་སྦྱོར་བ་གི་མཁྱེན་གསུམ་གྱི་རྣམ་པ་163་དེ་གའི་རྣམ་མཁྱེན་གྱི་རྣམ་པ། ལམ་ཤེས་ཀྱི་རྣམ་པ། གཞི་ཤེས་ཀྱི་རྣམ་པ། རྣམ་པ་183་ཡོད་རེད་བ། ཆ་ཚང་རྫས་དང་ཡུལ་དུ་འདོད་བྱས་ནས་སྒོམ་དགོས་ཡོད་རེད་ཟེར་ན་སོ་སོ་སྒོམ་པ་མ་རེད། རྣམ་པ་ཀུན་མངོན་པར་རྫོགས་པའི་རྟོགས་པ་ནི་རྣམ་པ་མ་ལུས་པའི་ཡུལ་ཅན་ཡིན་ནོ་ཞེས་འདོད་དོ། ཁ་ཅིག་ན་རེ་ཅེས་འགྲོ་ཚར་སོང་། གཞན་དག་ནི། ཐམས་ཅད་མཁྱེན་པ་ཉིད་གསུང་ནི་མཚན་ཉིད་པ་ཉིད་དུ་རྣམ་པར་བཞག་ལ། རྣམ་པ་ཀུན་མངོན་པར་རྫོགས་པའི་རྟོགས་པ་ནི་སྦྱོར་བ་པ་ཡིན་ནོ་ཞེས་ཟེར་རོ། ད་སྦྱོར་བའི་སྒོམ་ཚུལ་དེ་བྱས། ལ་ལ་ནི་རྣམ་པ་ཀུན་མངོན་པར་རྫོགས་པའི་རྟོགས་པ་ནི་མི་མཐུན་ཕྱོགས་ཀྱི་དང་ད་ད་གིན་འགྲོ་ཡ་དེ་རེད། གཉེན་པོ་རྣམ་པར་བཅད་པའི་རབ་ཏུ་བྱེད་པ་ཡིན་ལ། ད་གིན་ག་རེ་ལབ་སོང་། སྐབས་དང་པོ་གསུམ་དུ་མི་མཐུན་ཕྱོགས་དང་བྲལ་བའམ་ཞི་བའི་ལྡོག་པ་ནི་བསྟན་ཟེར་ཡ་དེ་སྐབས་དང་པོའི་ཁ་ཐུག་ལ་ཡིན་པ། དགོས་པ་མི་འདྲ་ཁ་ཐུག་ད་འདི། གཞན་དག་དང་ལ་ལ་ཟེར་ཡ་གཉིས་པོ་དེ་དགོས་པ་བསྟན་པ་དེ་རེད་འདུག་བ། ལ་ལ་རྣམ་པ་ཀུན་མངོན་པར་རྫོགས་པར་རྟོགས་པ་ནི་མི་མཐུན་ཕྱོགས་ཀྱི་དང་། གཉེན་པོའི་རྣམ་པར་བཞག་པའི་རབ་ཏུ་བྱེད་པ། གཉེན་པོའི་རྣམ་པར་བཞག་པ་དེ་ག་རེ་ཡིན་པ། སྐབས་བཞི་པ། འདིར་མི་མཐུན་ཕྱོགས་ཀྱི་གཉེན་པོ་ཞི་བའི་ལྡོག་ཆ་ནི་བསྟན་པ་རེད་ཟེར་བ་འདི་ཞི་བ་ཡིན་ལ། ཐམས་ཅད་མཁྱེན་པ་ཉིད་གསུང་ནི་རང་བཞིན་གྱིས་ཞི་བ། ཞི་བའི་རྣམ་པ་ཉིད་ཡིན་པའི་ཕྱིར། དེ་ལྟར་མ་ཡིན་ནོ་ཞེས་འཆད་དོ་ཟེར་ནས་ཇི་ལྟར་མི་མཐུན་ཕྱོགས་དང་བྲལ་བའམ་ཞི་བའི་ལྡོག་པ་ནི་བསྟན་ཚར་སོང་། འོ་ན་འདུག་ཞེས་གསུངས། ད་འདི་སྐབས་ཐོག་ལ་བྱས་ཙང་འགྲེལ་ཆེན་གྱི་ད་ལྟ་ཁ་ཅིག་གཞན་དག་ལ་ལ་ཟེར་ཡ་དེ། དེ་མ་རེད་ཟེར་བ་རེད་ད། ཕྱོགས་སྔ་བྱས་ནས་དེ་མ་རེད། དེ་ཚང་མ་རང་ལུགས་རེད། ད་ཁ་ཅིག་ལ་འདི་འདྲའི་བསྟན་པའི་དགོས་པ་ག་རེ་རྒྱུ་མཚན་ག་རེ་ཡིན་དེ་མ་སྦྱར་ནས་གསུང་དགོས་རེད་མ་གཏོགས་འདི་ཕྱོགས་སྔ་འདོད་པ་བླངས་བྱས་ནས་ང་ཚོས་ཕྱོགས་སྔ་ཅིག་ཁ་ཅིག་བཞག་བྱས་ནས་དེ་གསུངས་བསྡད་ཡོད་རེད་པས་ཟེར་ན་དེ་མ་རེད། འདི་ཚང་མ་རང་ལུགས་རེད། འདུག་ཟེར། ཡང་འདི་བར་དུ་ང་རང་ག་རེ་འགྲོ་སོང་ཟེར་ན་སྐབས་བཞི་པའི་སྐབས་དུ་ལ་སྣ་ཚོགས་སྦྱོར་བ་མཁྱེན་གསུམ་གྱི་རྣམ་པ་བསྟན་པ་དང་། སྐབས་དང་པོ་གསུམ་དུ་མཁྱེན་གསུམ་གྱི་རྣམ་པ་བསྟན་པ་གཉིས་པོ་དེ་འདོད་པའི་སྐྱོན་ཡོད་མ་རེད། སྐྱོན་མེད་ཚུལ་ག་རེ་རེད་ཟེར་ཡོང་དུས་འཇུག་ཚུལ་མི་འདྲ་བ་དང་དགོས་པ་མི་འདྲ་བ་དང་ཆ་ནས་འདོད་སྐྱོན་མེད་པ་ལན་རྒྱག་པ་རེད་བ། ད་དེ་གི་ལན་དེ་ལ་ཡང་འགྲེལ་ཆེན་ནང་ལོགས་བྱས་ན་ཁ་ཅིག་གཞན་དག་ལ་ལ་ཟེར་ཡག་གི་ཐོག་ནས་མར་ཡོང་གི་འདུག་བ། འདོད་ཚུལ་ད་འདོད་ཚུལ་ཟེར་ན་མི་འདུག་འཇུག་ཚུལ་མི་འདྲ་བ་དང་དགོས་པ་མི་འདྲ་བ་བསྟན་པ་དེ་བྱས། འོ་ན་མཁྱེན་གསུམ་འདོད་དགོངས་ཀྱི་དོན་ཇི་ལྟ་བུ་ཞེ་ན། ད་ལྟ་གི་ང་ཚོ་སྣ་ཚོགས་སྦྱོར་བའི་གི་ག་རེ་ལབ་སོང་། མཁྱེན་གསུམ་གྱི་རྣམ་པ་མ་ལུས་པ། ཨ་ནི་རྫས་བཏགས་ཡོད་དུ་བསྡུས་ནས་སྒོམ་གྱི་ཡོད་རེད། ད་གི་ང་ཚོ་ག་རེ་ལབ་སོང་ཡ། ཚིག་གི་འགྲོ་སོང་ག་རེ་སོང་། འགྲེལ་ཆེན་གྱི། ཐམས་ཅད་མཁྱེན་པ་ཉིད་སོགས་རྣམ་པ་ཀུན་མངོན་པར་རྫོགས་པར་རྟོགས་པ་གང་ཞེ་ན། ཁ་ཅིག་གིས་ནི་ཐམས་ཅད་མཁྱེན་པ་ཉིད་སོགས་ནི་ཇི་སྐད་བཤད་པའི་རྣམ་པའི་ཡུལ་སོ་སོར་ངེས་པ་ཡིན་ལ་ཟེར་ཏེ། རྣམ་པ་ཀུན་མངོན་པར་རྫོགས་པར་རྟོགས་པ་ནི་རྣམ་པ་མ་ལུས་པ་ཡུལ་ཅན་ཡིན་ནོ་ཟེར་སོང་། བྱས་ཙང་སྐབས་བཞི་པའི་སྐབས་ཐོག་ལ་སྣ་ཚོགས་སྦྱོར་བའི་གི་མཁྱེན་གསུམ་གྱི་རྣམ་པ་སྒོམ་ཚུལ་དེ་ག་རེ་རེད་གསུངས་ཡོང་དུས། མཁྱེན་གསུམ་གྱི་རྣམ་པ་173་ཕར་བཤད་ན་173་དེ་སྣ་ཚོགས་སྦྱོར་བའི་རྫས་བཏགས་ཡོད་དུ་བྱས་ནས་སྒོམ་གྱི་ཡོད་རེད། འོ་ད་འོ་ན་སྣ་ཚོགས་སྦྱོར་བའི་རྫས་བཏགས་ཡོད་དུ་བྱས་ནས་བསྡུས་ནས་སྒོམ་ཚུལ་ག་རེ་རེད་ཟེར་དུས་ད་འདི་ལ་ཡང་བྱས་ཙང་། ད་དངོས་གནས་ཀྱི་མཐའ་དཔྱོད་དུ་ཕར་འགྲོ་དགོས། སྣ་ཚོགས་སྦྱོར་བ་དང་མཁྱེན་གསུམ་འདོད་དགོངས་གཉིས་ཀྱི་ཁྱད་པར་དེ་སླེབས་ཡོང་གི་ད། མཁྱེན་སོང་། བྱས་ན་སྣ་ཚོགས་སྦྱོར་བ་དང་མཁྱེན་གསུམ་འདོད་དགོངས་གཉིས་ཀྱི་ཁྱད་པར་ག་རེ་རེད་ཟེར་ན་ཁ་ཤས་ཀྱིས་མི་གསུམ་ཡོད་ཟེར་ཡ་དང་ཁ་ཤས་ཀྱིས་དོན་གཅིག་ཡིན་ཟེར་ཡ་གི་ད་བཤད་ཚུལ་མི་འདྲ་བ་ད་གསུང་སྟངས་མི་འདྲ་བ་ཡོང་གི་འདུག་བ། བྱས་ཙང་། མཁྱེན་གསུམ་འདོད་དགོངས་ཟེར་དེ་ག་འདྲ་སླེབས་པ་རེད་གསུངས་ཡོད་ནི་ད་ད་གིན་ང་ཚོ་སྣ་ཚོགས་སྦྱོར་བ་གི་མཁྱེན་གསུམ་རྣམ་པ་173་སྣ་ཚོགས་སྦྱོར་བ་གི་སྦྱོར་བའི་གི་སྒོམ་ཚུལ་དེ་བཤད་ཡོང་དུས་མཁྱེན་གསུམ་རྣམ་པ་173་རྫས་བཏགས་ཡོད་དུ་བྱས་ནས་བསྡུས་ནས་སྒོམ་གྱི་རེད་ཟེར་སོང་། སྣ་ཚོགས་སྦྱོར་བ་དེ་གི་མཁྱེན་གསུམ་རྣམ་པ་173་རེ་རེ་བྱས་ནས་ཡང་ཉེར་ལེན་གྱི་ཕུང་པོ་མི་རྟག་པ་ནས་བཟུང་སྟེ་རྣམ་པ་173་ཆ་ཚང་སྒོམ་དགོས་རོ། དེ་འདྲའི་གི་ཆ་ཚང་སྒོམ་པའི་གི་ཆ་ཅན་གྱི་བློ་གཅིག་ལ་ཡ། མཁྱེན་གསུམ་འདོད་དགོངས་ཟེར་ལབ་དགོས། མཁྱེན་གསུམ་འདོད་དགོངས་འཁྲུལ་སྟངས་དེ་རེད། སྣ་ཚོགས་སྦྱོར་བ་ནས་མར་མཁྱེན་གསུམ་འདོད་དགོངས་ག་འདྲ་སླེབས་འོང་རེད་ཟེར་རེད། ད་གི་ག་རེ་ཟེར་སོང་། ང་ཚོ་སྐབས་བཞི་པའི་སྐབས་སུ་མཁྱེན་གསུམ་རྣམ་པ་བསྟན་པ་དེ་ག་རེ་ཡིན་ལབ་སོང་། མི་མཐུན་ཕྱོགས་ཀྱི་གཉེན་པོ་བྱེད་པའི་གདུལ་བྱ་ནི་བསྟན་པ་ཡིན་ལབ་སོང་། མི་མཐུན་ཕྱོགས་ཀྱི་གཉེན་པོ་བྱེད་གདུལ་བྱ་ག་འདྲ་བསྟན་པ་རེད་ཟེར་ན་ད་གི་ཕུང་པོ་རྟག་པར་འཛིན་པའི་རྟག་འཛིན་གྱི་གཉེན་པོ་དེ་ལ་ཡང་ག་རེ། ཕུང་པོ་མི་རྟག་པ་རྟོགས་པའི་ཤེས་རབ་སྒོམ་པ་བློ་དེ་ལ་སྣ་ཚོགས་སྦྱོར་བ་ཟེར་གི་རོ། དེ་ནས་དེ་འདྲའི་བྱས་ནས་མཁྱེན་གསུམ་རྣམ་པ་173་ལ་རང་རང་གི་མི་མཐུན་ཕྱོགས་ཀྱི་གཉེན་པོ་བྱེད་པའི་གདུལ་བྱ་ནི། དོན་རྣམ་173་རྫས་བཏགས་ཡོད་དུ་སྣ་ཚོགས་སྦྱོར་བ་བཤད་ཡོང་གི་འདུག་དེ་བཤད་ཡོང་དུས་དེ་འདྲའི་གི་སྣ་ཚོགས་སྦྱོར་བ་བཤད་ཡོང་དུས་དེ་འདྲའི་གི་ཆ་ཅན་གྱི་བློ་གཅིག་ལ་ཡ། མཁྱེན་གསུམ་རྣམ་པ་173་ཆ་ཚང་སྒོམ་པའི་རྫས་བཏགས་ཡོད་ཅིང་སྒོམ་པའི་གི་ཆ་ཅན་གྱི་བློ་གཅིག་ལ་ཡ་ནི་ག་རེ་ལབ་དགོས། མཁྱེན་གསུམ་འདོད་དགོངས་ཞེས་ལབ་དགོས། འོ་འདི་བྱས་ན་དེ་ཡིན་དུས་མཁྱེན་གསུམ་འདོད་དགོངས་ཡིན་ན་སྣ་ཚོགས་སྦྱོར་བ་ཡིན་པས་ཁྱབ། སྣ་ཚོགས་སྦྱོར་བ་ཡིན་ན་མཁྱེན་གསུམ་འདོད་དགོངས་ཡིན་པས་ཁྱབ་གི་མ་རེད། ག་རེ་ཟེར་ན་ཕུང་པོ་མི་རྟག་པ་རྐྱང་མ་སྒོམ་པའི་གི་བློ་དང་པོ་རེ་རེ་སྒོམ་དགོས་འགྲོ་གི་རེད་བ། བྱས་ན་རེ་རེ་བྱས་ནས་སྒོམ་འགྲོ་ཡོད་དེ་འདྲ་གི་རེ་རེ་སྒོམ་པའི་གི་སྣ་ཚོགས་སྦྱོར་བ་རེ་རེ་ཡོད་རེད། དེ་ཚོ་ཚང་མ་སྣ་ཚོགས་སྦྱོར་བ་རེད། མཁྱེན་གསུམ་འདོད་དགོངས་མ་རེད། མཁྱེན་གསུམ་རྣམ་པ་173་ཀ་རྫས་བཏགས་ཡོད་དུ་བྱས་ནས་ཁོས་བསྡུས་ནས་སྒོམ་པ་ཟེར་དུས་རྫས་བཏགས་ཡོད་དུ་བྱས་ནས་བསྡུས་པ་ཟེར། རྫས་བཏགས་ཡོད་དུ་བྱས་རྫས་བཏགས་ཡོད་ཡིན་པ་ཟེར་གི་རེད། རྫས་བཏགས་ཡོད་དུ་བྱས་ནས་བསྡུས་ནས་སྒོམ་པ་ཟེར་ནས་བསྡུས་པ་དེ་ག་རེ་ཡིན་པ། རྫས་བཏགས་ཀྱི་ཡོད་དུ་བྱས་ནས་སྒོམ་པ། འོ་དེ་ཕུང་པོ་མི་རྟག་པ་རྐྱང་མ་སྒོམ་པའི་སྣ་ཚོགས་སྦྱོར་བ་ཆོས་མཁྱེན་གསུམ་འདོད་དགོངས་མ་ཡིན་པར་ཐལ་འདོད་པས་མ་ཡིན་ཏེ། མཁྱེན་གསུམ་རྣམ་པ་173་རྫས་བཏགས་ཡོད་དུ་མ་བྱས་པའི་ཕྱིར། རྫས་བཏགས་ཡོད་དུ་བྱས་ནས་བསྡུས་ནས་མ་བསྒོམས་པས། བསྡུས་ནས་མ་བསྒོམས་པ་རྫས་བཏགས་ཡོད་དུ་མ་བྱས་པའི་ཕྱིར། དེ་ཕུང་པོ་མི་རྟག་པ་མ་གཏོགས་སྒོམ་དགོས་ཡོད་མ་རེད། དེ་འདྲའི་གི་ད་མཁྱེན་གསུམ་རྣམ་པ་173་རེ་རེ་ནས་སྒོམ་པའི་གི་བློ་སླེབས་ཡོང་དུས་དེ་འདྲའི་གི་ཆ་ཅན་གྱི་བློ་དེ་ལ་ག་རེ་ཟེར། མཁྱེན་གསུམ་འདོད་དགོངས་རེད་ཟེར་ན་གོ། འོ་ན་དེ་རེད། ད་དེའི་ཁུངས་དེ་ལ་འདི་འོག་ལ། ང་ཚོ་སྐབས་ཕལ་ཆེར་སྐབས་བདུན་པ་ཡིན་དྲན་སོང་། སྐབས་བདུན་པ་འདི་ལ་ཡང་། སྐབས་བདུན་པ་རེད་འདུག་སྐབས་དྲུག་པ་རེད་འདུག་སྐབས་དྲུག་པ་རེད་ཤག་ཤོག་གྲངས་527་ནང་ལ་འདུག་བ། རྒྱན་སྣང་གི་ལུང་དེ། རྩེ་མོ་མངོན་པར་རྟོགས་པ་ཐོབ་པ་ནི་སོ་སོ་བ་དང་བསྡུས་པ་ཉིད་དུ་རྟོགས་པའི་གི་དོན། རིམ་པར་བཀོད་ནས་བསྟན་པར་བྱ་བའི་ཕྱིར་བསྒོམས་པ་ཡིན་པས་ན། མཐའ་རྒྱས་པ་མངོན་པར་རྟོགས་པའི་དོན་ནི་སེང་གེའི་སྒྲ་སྒྲོགས་པའི་ཕྱིར་དང་ཅེས་ཡོང་གི་འདུག་དེ་ག་ནང་བཞིན་འགྲེལ་པ་དོན་གསལ་ནང་ལ་ཡང་རྩེ་མོ་མངོན་པར་རྟོགས་པ་ཐོབ་པ་སོ་སོ་བ་དང་བསྡུས་པ་ཉིད་དོ་ཟེར་དུས་སོ་སོ་བ་ལབ་དུས་ད་གིན་ལབ་པ་ན་མཁྱེན་གསུམ་རྣམ་པ་173་རེ་རེ་བྱས་ནས་བསྒོམས་པའི་གི་མཐར་གྱིས་བསྒོམས་པ་དེ་འདྲའི་གི་བློ་ཅིག་ལ་ཡང་། ག་རེ་ཟེར། སྣ་ཚོགས་སྦྱོར་བ། ད་བསྡུས་པ་ཉིད་དོ་ཟེར་དུས་ག་ལ་ཡ། མཁྱེན་གསུམ་རྣམ་པ་173་ཆ་ཚང་རྫས་བཏགས་ཡོད་དུ་བྱས་ནས་བསྒོམས་པའི་ཆ་ཅན་གྱི་བློ་ཅིག་ལ་ག་རེ་ཟེར། མཁྱེན་གསུམ་འདོད་དགོངས། བྱས་ཙང་རྒྱན་སྣང་དང་ ཨ་ནི་འགྲེལ་པ་གཉིས་ཀ་གི་ནང་ལོགས་ལ་ཡ་བཙུན་པས་མངོན་པར་རྟོགས་པ་ཐོབ་པ་ལ་ཡ་སོ་སོ་བ་དང་འདུས་པ་ཉིད་དུ་གསུངས་འདུག་བྱས་ན་སོ་སོ་བ་དང་འདུས་པ་ཉིད་དུ་དགོངས་ནས་བཙུན་པས་མངོན་པར་རྟོགས་པ་ཐོབ་ག་རེད། བྱས་ན་དེ་ཡིན་ན་སོ་སོ་བ་དེ་ག་རེ་རེད། སྣ་ཚོགས་ཀྱི་འོད་ཀྱི་རྫས་དང་ཡུལ་དུ་རེ་རེ་བྱས་ནས་དགོངས་ཚུལ་བྱེད། དེ་འདྲ་ཡི་དགོངས་པའི་གི་ཆ་ཅན་གྱི་བློ་དེ་ལ་ག་རེ་ཟེར། འདུས་པ་ཉིད་དོ་ཟེར་དུས། འོ་དེ་བསྡུས་དགོངས་དེ་ལས་གྱུར་ཟེར་ན་དེ་ཡིན་སོང་ཙང་། བསྡུས་དགོངས་དང་ཆོས་མཚུངས་བསྡུས་དགོངས་དང་སྣ་ཚོགས་སྦྱོར་བ་ཟེར་གོ་རྒྱུ་འདི་ལས་གང་འདུག་འོ་དེ་ཡིན་ན་ཆོས་མཚུངས་བསྡུས་དགོངས་ཡིན་ན་སྣ་ཚོགས་སྦྱོར་བ་ཡིན་པས་ཁྱབ། སྣ་ཚོགས་སྦྱོར་བ་ཡིན་ན་ཆོས་མཚུངས་བསྡུས་དགོངས་ཡིན་པས་མ་ཁྱབ་ཟེར་སྐད་ཆ་དེ་གླེང་བ། ད་འདི་ག་དུས་ལ་ང་ཚོ་བ་ན་ཆོས་མཚུངས་བསྡུས་དགོངས་ཀྱི་དོན་ཇི་ལྟ་བུ་ཞེ་ན་ཟེར་ཡ་གི་ཚིག་དེ་ག་འདྲ་སེ་སླེབས་པ་རེད་ཟེར་ཡོང་ཚུལ་ད་ལྟ་གི་དེ་རེད། སྐབས་བཞི་པའི་གི་ཆོས་མཚུངས་ཀྱི་རྣམ་པ་བསྟན་ཚུལ་དེ། ག་རེ་ཟེར་སོང་། རྣམ་པ་མ་ལུས་པའི་ཡུལ་ཅན་གྱིས་ནི་བསྟན་པ་རེད། ད་རྣམ་པ་མ་ལུས་པའི་ཡུལ་ཅན་བྱེད་མཁན་དེ་ལ་ག་རེ་ལབ་སོང་། ཆོས་མཚུངས་བསྡུས་དགོངས་ཆགས་ཀྱི་འདུག་རེ་རེ་བྱས་ནས་དགོངས་མཁན་དེ་ལ་ཡང་སྣ་ཚོགས་སྦྱོར་བ་བྱེད། དེ་བྱེད། ད་ཆོས་མཚུངས་བསྡུས་དགོངས་དོན་ག་རེ་ཟེར་ན་དེ་ལ་ཡང་ལོ་ཙཱ་བ་ཆེན་པོས་ཀྱིས་ད་གསུངས་བྱས་པ་ཡིན་ན། ཆོས་མཚུངས་རྣམ་པ་173། བདེན་སྟོང་སྤྲོས་བྲལ་དང་ཞི་ལྷག་ཟུང་འབྲེལ་གྱི་སྦྱོར་བའི་རྣམ་ཐར། ཨ་ནི་སྒོ་གསུམ་དུ་བསྡུས་ནས་བསྒོམ་པ་ཆོས་མཚུངས་བསྡུས་དགོངས་ཀྱི་དོན་ཡིན་གསུངས་སོ། ད་མདོར་བསྡུས་ན་ག་རེ་གསུང་གི་ཡོད་རེད་ཟེར་ན། ཆོས་མཚུངས་རྣམ་པ་173་དེ་ཆོས་ཅན་གྱི་ཚུལ་དུ་བྱེད། ཨ་ནི། མཁྱེན་སོང་། དེའི་སྟེང་གི་བདེན་སྟོང་སྤྲོས་བྲལ་ཟེར་དུས་སྐབས་ལ་ཡང་དེའི་སྟེང་གི་ཆོས་ཉིད། ཆོས་མཚུངས་རྣམ་པ་173་གྱི་ཆོས་ཅན་གྱི་ཚུལ་དང་དེའི་སྟེང་གི་ཆོས་ཉིད་དེ། ཨ་ནི་ག་རེ་རེད། ཁྱད་ཆོས་ཀྱི་ཚུལ་དུ་ཟེར་ན་མིན་ན་རྫས་དང་ཡུལ་དུ་བྱས་ནས་དེ་ཡང་ག་རེ་དགོས་ཀྱི་ཡོད་རེད་ཟེར་དུས་ཞི་ལྷག་ཟུང་འབྲེལ་གྱི་སྒོ་ནས་སྦྱོར་བའི་དགོངས་ཚུལ་ཅིག་ལ་ཡང་ཆོས་མཚུངས་བསྡུས་དགོངས་ཀྱི་དོན་ཡིན་ལབ་པ་རེད། དེ་ད་དེ་འཐད་ཀྱི་རེད་པས་ཟེར་ན་འཐད་ཀྱི་མ་རེད། ད་མི་འཐད་པའི་གནས་ལ་ཡང་ག་ཟེར་ཐལ་བ་གཉིས་ཤིག་བཏང་འདུག་བ། ད་དང་པོ་དེ་ལ་ག་རེ་བཏང་རེད་ཟེར་ན་འོ་ན་ཉེར་ལེན་གྱི་ཕུང་པོ་མི་རྟག་པ་དང་སྡུག་བསྔལ་བ་སོགས་སྣ་ཚོགས་སྦྱོར་བའི་གི་དགོངས་པའོ་མི་དགོངས་ཟེར། མི་དགོངས་ཕྱི་མ་ལྟར་ན་མི་དགོངས་ཟེར་གྱི་ཡོད་ན་འཕགས་སེང་གཉིས་ཀྱི་ཕུང་པོ་མི་རྟག་སོགས་ཀྱི་ག་རེ་ཕུང་པོ་རྟག་འཛིན་སོགས་ཀྱི་གཉེན་པོ། ཕུང་པོ་མི་རྟག་སོགས་ཀྱི་རྣམ་པ་ཤར་ནས་བསྒོམ་པར་གསུངས་པ་དང་འགལ་ཞིང་། གཅིག་བྱས། སྒྲ་དང་དོན་སོགས་ཀྱི་རྣམ་པའི་དབྱེ་བ་བྱས་པ་དོན་མེད་དུ་འགྱུར་ཟེར། འོ་ད་མི་དགོངས་ན་ཐལ་བ་གཉིས་བྱས། དང་པོ་དེ་ན་དགོངས་ཟེར་གྱི་ཡིན་ན། ཉེར་ལེན་གྱི་ཕུང་པོ་མི་རྟག་སོགས་བསྒོམས་པའི་བྱང་སེམས་ཀྱི་སྦྱོར་བའི་དབྱེ་བ་འདི་མཛད་རིགས་པས་ཇི་སྐད་སྨྲས་པ་དང་འགལ་ལ་ཟེར་དུས། ཇི་སྐད་སྨྲས་པ་དང་འགལ་ལ་ཟེར་དུས། བྱས་ན་ལོ་ཙཱ་བ་ཆེན་པོས་ཀྱི་ཆོས་མཚུངས་རྣམ་པ་173་དེ་ཆོས་ཅན་དང་། དེའི་སྟེང་གི་བདེན་སྟོང་སྤྲོས་བྲལ་གྱི་ཆོས་ཅན་ཆོས་ཉིད་ཀ་ཁྱད་ཆོས་ཀྱི་ཚུལ་ད་ང་ཚོ་དེ་ན། ཀ་ཆོས་ཉིད་དེ་རྫས་དང་ཡུལ་དུ་བྱས་ནས་ཞི་ལྷག་ཟུང་འབྲེལ་གྱི་སྦྱོར་བའི་རྣམ་ཐར་སྒོ་གསུམ་བསྡུས་ནས་བསྒོམ་པ་དེ་ལ་ཡང་ཆོས་མཚུངས་བསྡུས་དགོངས་ཀྱི་དོན་གསུངས་པ་དེ་འཐད་ཀྱི་མི་འདུག་ཅེ་ན། བདེན་སྟོང་སྤྲོས་བྲལ་གྱི་ཡིན་པའི་སྤྲོས་བྲལ་དུ་ད་ག་རྫས་དང་ཡུལ་དུ་བྱས་ནས་བསྒོམ་པ་ཁྱབ་པ་མི་འདུག་ཨ། རྒྱུ་མཚན་ག་རེ་ཟེར་ན་ག་ལ་ཟེར། ཉེར་ལེན་གྱི་ཕུང་པོ་མི་རྟག་པ་དེ་སྒོམ་དགོས་འདུག་ཨ་ཟེར་བ་བྱས་ཙང་། འདི་རིགས་པ་དང་པོ་དེ་རེད། ཨ་རེད། ཐལ་བ་གསུམ་འདྲ་ཞིག་བཏང་འདུག་ཨ། ད་ཐལ་བ་གཉིས་པ་དེ་ལ་གཞི་ཤེས་ཀྱིས་རང་རྐྱ་འཕགས་པའི་མངོན་རྟོགས་འདོད་པར་བཤད་པ་དགག་པར་བྱེད་པ་ཡང་མི་རིགས་པར་འགྱུར་རོ་ཟེར་ཐལ་བ་གཉིས་པ་དེ་རེད། ཨ་ལས་ང་ཚོ་རོབ་ཙམ་འགྲོ་ན། གཞན་ཡང་ཇི་སྐད་བཤད་པའི་ཆོས་མཚུངས་བསྡུས་དགོངས་ཀྱི་དོན་མི་འཐད་དེ། བསྡུས་དགོངས་ཀྱི་དོན་དེ་རྨི་ལམ་སྔོན་དུ་མ་སོང་ཐེག་ཆེན་གྱི་ཚོགས་ལམ་ས་བརྒྱད་པའི་བར་དུ་འདོད་དགོས་པ་ལས། དེ་ནི་རྨི་ལམ་སྔོན་དུ་མ་སོང་ཐེག་ཆེན་གྱི་སྦྱོར་ལམ་དྲོད་ནས་ཐོབ་པ་མ་གཏོགས་ཚོགས་ལམ་དུ་མེད་པའི་ཕྱིར་རོ་ཞེས་ཐལ་བ་གསུམ་བཏང་འདུག་ལོ་ཙཱ་བ་ཆེན་པོ་ལ་ཡང་ཐལ་བ་ག་ཚོད་བཏང་འདུག་གནོད་བྱེད་གསུམ། ད་ཐལ་བ་དང་པོ་དེ་ག་འདྲ་འགྲོ་གི་ཡོད་རེད། ད་འདི་ཡི་ཐོག་ནས་བྱས་ཙང་མཁས་པ་ཁ་ཤས་ཀྱིས་སྣ་ཚོགས་སྦྱོར་བ་དང་ཆོས་མཚུངས་བསྡུས་དགོངས་ཀྱི་དོན་གཅིག་རེད། དོན་གཅིག་མ་ཡིན་ན། ཨ་ནི་ཆོས་མཚུངས་བསྡུས་དགོངས་ཀྱི་དོན་མི་འཐད་པའི་ཐལ་བ་བཏང་ཡོད་དུས། ཉེར་ལེན་གྱི་ཕུང་པོ་མི་རྟག་པ་དང་སྡུག་བསྔལ་བ་ལ་སྣ་ཚོགས་སྦྱོར་བས་སྒོམ་དགོས་རེད་སྒོམ་དགོས་མ་རེད། སྣ་ཚོགས་སྦྱོར་བས་སྒོམ་ན་ནི་ག་ལ་སོང་། བྱས་ན་ཉེར་ལེན་ཕུང་པོ་མི་རྟག་པ་སོགས་བསྒོམས་པའི་བྱང་སེམས་ཀྱི་སྦྱོར་བའི་དབྱེ་བ་འདི་མཛད་རིགས་པས་ཇི་སྐད་སྨྲས་པ་དང་འགལ་ཐང་གལ་མི་འདུག་སྣ་ཚོགས་སྦྱོར་བས་ཀྱི་ཉེར་ལེན་ཕུང་པོ་མི་རྟག་པ་དང་སྡུག་བསྔལ་བ་ལ་སོགས་པ་བསྒོམས་པ་ཡིན་ན། ཨ་ནི། བདེན་སྟོང་རྣམ་པ་173་བདེན་སྟོང་སྤྲོས་བྲལ་དང་ཞི་ལྷག་ཟུང་འབྲེལ་སྦྱོར་བའི་རྣམ་ཐར་སྒོ་གསུམ་བསྡུས་ནས་བསྒོམས་པ་ཆོས་མཚུངས་བསྡུས་དགོངས་ཀྱི་དོན་ཡིན་ཟེར་འགལ་ཡ་གལ་མི་འདུག་བ། དེ་སྣ་ཚོགས་སྦྱོར་བ་བསྒོམས་ནས་ཆོས་མཚུངས་བསྡུས་དགོངས་བསྒོམས་པའི་ཁྱབ་པ་གལ་ཡོད་མ་རེད་བ། ཁྱབ་པ་ཡོད་ན་ཕྱིར་སྣ་ཚོགས་སྦྱོར་བ་ཡང་ཆོས་མཚུངས་བསྡུས་དགོངས་ཡིན་པའི་ཁྱབ་པ་མེད་ན་ཟེར་བ་དེ་ཙང་། སྣ་ཚོགས་སྦྱོར་བ་ཆོས་མཚུངས་བསྡུས་དགོངས་ཡིན་པའི་ཁྱབ་པ་མེད་ན། སྣ་ཚོགས་སྦྱོར་བས་བསྒོམས་པ་དེ་ལ་ཆོས་མཚུངས་བསྡུས་དགོངས་བསྒོམ་དགོས་པའི་གི་ཁྱབ་པ་དེ་སྒྲུབ་ཐུབ་ཀྱི་མ་རེད་བ་ཟེར་བ། འོ་འདི་ལྟར་སུ་གཏོང་གི་ཡོད་ད། བྱས་ཙང་འདི་ལ་བརྟེན་ནས་བྱས་ཙང་སྣ་ཚོགས་སྦྱོར་བ་ཆོས་མཚུངས་བསྡུས་དགོངས་ཡིན་པའི་ཁྱབ་འགྲོ་སྟངས་གཅིག་བྱས། ད་ཁྱབ་པ་ཡོད་ན། ཐལ་བ་འགྲོ་ཡ་གཅིག་འགྲོ་སྟངས་ཤེས་སོང་བ། སྣ་ཚོགས་སྦྱོར་བས་བསྒོམས་ཆོས་མཚུངས་བསྡུས་དགོངས་བསྒོམས་པའི་ཁྱབ་དགོས། སྣ་ཚོགས་སྦྱོར་བ་ཆོས་མཚུངས་བསྡུས་དགོངས་ཡིན་པའི་ཁྱབ་ན། སྣ་ཚོགས་སྦྱོར་བའི་གི་འཛིན་སྟངས་ཡུལ་ཡིན་ན་ཆོས་མཚུངས་བསྡུས་དགོངས་འཛིན་སྟངས་ཡུལ་ཡིན་དགོས་རེད་བ། ཀུན་ཏུ་ཉེར་ལེན་ཕུང་པོ་མི་རྟག་པ་སྡུག་བསྔལ་བ་ལ་སོགས་པ་ཞིག་ཆོས་མཚུངས་བསྡུས་དགོངས་འཛིན་སྟངས་ཡུལ་ཡིན་པར་ཐལ། སྣ་ཚོགས་སྦྱོར་བའི་འཛིན་སྟངས་ཡུལ་ཡིན་པའི་ཕྱིར། སྣ་ཚོགས་སྦྱོར་བ་བསྒོམས་པའི་ཕྱིར། བསྒོམ་པ་ད་གིན་ང་ཚོ་སྣ་ཚོགས་སྦྱོར་བ་གི་ཨ་ནི་ག་རེ་ཟེར་སོང་། མི་མཐུན་ཕྱོགས་ཀྱི་གཉེན་པོ་བྱེད་པའི་ལྡོག་ཆ་ནས་བསྒོམས་པ་ཡིན་གསུངས་ཡོད་དུས། སྒྲོ་འདོགས་173་གི་ཨ་ནི་གཉིས་པོ་དེ་ལ་ཡ་དེ་སུ་ནི་ག་རེ་ཟེར་དགོས་རེད། འཛིན་སྟངས་དོན་སྣང་173་འཛིན་སྟངས་ཡུལ་དུ་བྱས་ནས་ཨ་ནི་ཤེས་སྣང་173་ངོ་བོ་བྱས་ནས་སྒྲོ་འདོགས་173་ལ་གཉེན་པོ་བྱས་ནས་སྒོམ་པ་རེད། ད་གཉེན་པོ་བྱས་པ་ཟེར་དགོས་རེད་བ། དེ་ཆགས་བསྡད་ཡོད་རེད། དེ་བྱས་ཙང་དེ་ཡིན་པའི་ཆ་ནས་མངོན་ཞེན་དག་སྣང་གཅིག་ཡིན་དགོས་རེད། ད་ད་གིན་ང་ཚོ་གོང་དུ་ཞུས་པ་ནང་བཞིན་བྱས་ནས་ཆུ་སྲིན་མདུང་གུ་སྣ་ཚོགས་འབྱུང་བ་ཡིན་པས་ཁྱབ། སྣ་ཚོགས་འབྱུང་བ་ཆུ་སྲིན་མདུང་གུ་ཡིན་པས་ཁྱབ་ཀྱི་མ་རེད། མ་ཁྱབ་ན་བ་ན་ད་གིན་འདི་ཐལ་བ་ག་འདྲ་སེ་འགྲོ་རེད་ལབ་ན། ད་གིན་ང་ཚོ་ལབ་པ་ནང་བཞིན་ཆུ་སྲིན་མདུང་གུ་ཟེར་འདི་ག་འདྲ་སེ་སླེབས་པ་རེད་ཟེར་ན། ད་ནི་སྐབས་སུ་སྦྱོར་བ་བཞི་མ་གཏོགས་ཡོད་མ་རེད། སྣ་ཚོགས་སྦྱོར་བ། རྩེ་མོའི་སྦྱོར་བ། མཐར་གྱིས་པའི་སྦྱོར་བ། སྐད་ཅིག་སྦྱོར་བ། སྣ་ཚོགས་སྦྱོར་བ་བཤད་ཡོང་དུས་ཆུ་སྲིན་མདུང་གུ་ག་འདྲ་སེ་སླེབས་པ་རེད་ཟེར་ན། ཁྱོད་ད་གིན་ལབ་པ་ནང་བཞིན་བྱས་ནས་སྣ་ཚོགས་སྦྱོར་བའི་ཆུ་སྲིན་རྣམ་པ་173་རེ་རེ་བྱས་ནས་འཛིན་སྟངས་ཡུལ་དུ་བྱས་ནས་སྒོམ་ཡོང་དུས་དེ་འདྲའི་གི་ཆ་ཅན་གྱི། དེ་གིན་ང་ཚོ་ག་ལབ་སོང་དེ། རྣམ་པ་མངོན་པར་རྫོགས་པར་རྟོགས་པ་ནི་རྣམ་པ་མ་ལུས་པའི་ཡུལ་ཅན་ཡིན་ནོ་ཞེས་དེ་འདྲའི་གི་ཆ་ཅན་གྱི་བློ་གཅིག་ལ་ཡང་ཆུ་སྲིན་མདུང་གུ་ལབ་ཀྱི་ཡོད་རེད། བྱས་ཙང་དེ་ལབ་ཀྱི་ཡོད་ཡིན་སོང་ཙང་ཆུ་སྲིན་མདུང་གུ་དེ་འདྲ་ཅིག་ལབ་ཀྱི་ཡོད་ཡིན་སོང་ཙང་སྣ་ཚོགས་སྦྱོར་གྱི་འཛིན་སྟངས་ཡུལ་ཡིན་ན་ག་རེ་ལབ་སོང་། ཆུ་སྲིན་མདུང་གུ་འཛིན་སྟངས་ཡུལ་ཡིན་ཆགས་ཀྱི་འདུག་འཛིན་སྟངས་ཀྱི་ཡུལ་ཡིན་ན་ཆུ་སྲིན་མདུང་གུ་འཛིན་སྟངས་ཡུལ་ཡིན་པ་ཆགས་ཀྱི་འདུག་ཆགས་དགོས་པའི་རྒྱུ་མཚན་ག་རེ་ཟེར་ན་བྱས་ན། ཆུ་སྲིན་མདུང་གུ་ཟེར་ཡ་དེ་སྣ་ཚོགས་སྦྱོར་བའི་གི་ཆུ་སྲིན་རྣམ་པ་173་འཛིན་སྟངས་ཡུལ་དུ་བྱས་ནས་རེ་རེ་བྱས་ནས་སྒོམ་ནས་དེ་འདྲའི་སྒོམ་པའི་གི་ཆ་ཅན་གྱི་བློ་གཅིག་ལ་ཡ་ག་རེ་ལབ་དགོས། ཆུ་སྲིན་མདུང་གུ་ལབ་དགོས་རེད་བ། དཔེར་ན་ང་ཚོ་དེ་ལབ་ད། བྱེ་བྲག་སྨྲ་བའི་གི་བདེན་བཞི་རྟོགས་པའི་མཐོང་ལམ་ལབ་དུས། མཐོང་ལམ་སྐད་ཅིག་མ་15་ཡོད་རེད། མཐོང་ལམ་སྐད་ཅིག་མ་15་རིམ་པ་བྱས་ནས་འདུག་སེ་གཅིག་ཡིན་ནས་ནི་མཐོ་བ་ལས་ཕལ་ཆེར་དམའ་བ་ལ་བབས་ནས་ཡར་འགྲོ་ནས་ཨ་ནི། ག་རེ། ཁམས་གོང་མའི་གི་ལམ་རྗེས་བཟོད་ཀྱི་བར་དུ། མཐོང་ལམ་སྐད་ཅིག་མ་15་ཡོད་རེད། སྐད་ཅིག་མ་རེ་རེ་པོ་དེ་གིས་བདེན་པ་བཞི་ཀ་རྟོགས་ཀྱི་ཡོད་རེད། རྟོགས་ཀྱི་མ་རེད་བ། ཁོ་བདེན་པ་རེ་རེ་དཔེར་ན་སྡུག་བསྔལ་ཆོས་བཟོད་ཀྱི་སྡུག་བསྔལ་བདེན་པ་མ་གཏོགས་ཀུན་འབྱུང་བདེན་པ་རྟོགས་ཀྱི་མ་རེད། སྡུག་བསྔལ་ཆོས་བཟོད་ཆོས་ཤེས་ཀྱི་སྡུག་བསྔལ་བདེན་པ་མ་གཏོགས་ཀུན་འབྱུང་བདེན་པ་རྟོགས་ཀྱི་མ་རེད། ཀུན་འབྱུང་ཆོས་བཟོད་ཆོས་ཤེས་ཡིན་ན་འདྲ། རྗེས་བཟོད་རྗེས་ཤེས་ཡིན་ན་འདྲ། ཀུན་འབྱུང་བདེན་པ་མ་གཏོགས་སྡུག་བསྔལ་བདེན་པ་དང་འགོག་པའི་བདེན་པ་ལམ་གྱི་བདེན་པ་རྟོགས་ཀྱི་མ་རེད། མདོར་ན་གྱི་མི་སྣང་ལྟར་ནི་ཀུན་འབྱུང་མེད་པ་ལ་འཇུག་ལ་ཚར་རེད། བྱས་ཙང་དེ་ཡིན་དུས་རྣམ་པ་སོ་སོ་བ་རེད། ད་དེ་ན་རྒྱག་འགྲིག་གི་རེད། སྣ་ཚོགས་སྦྱོར་བ་སྒོམ་ཚུལ་དང་གཅིག་པ་རེད། རྣམ་པ་སོ་སོ་བ་བྱས་ནས་མཐོང་ལམ་སྐད་ཅིག་མ་15་པོ་དེ་གིས་ཁམས་གོང་འོག་གི་བདེན་པ་སོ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 ་ཅིག་འཛིན་སྟངས་ཡུལ་དུ་བྱས་ནས་སྒོམ་དགོས་རེད་མ་གཏོགས། མདོར་ན་གྱི་མི་སྣང་ལྟར་ནི་ཀུན་འབྱུང་གི་མེད་པ་ལ་འཇུག་ཀུན་འབྱུང་གི་མེད་པ་ལྟར་ནི་འགོག་པའི་རྣམ་པ་ལ་འཇུག་འགོག་པའི་མི་སྣང་ལྟར་ནི་ལམ་གྱི་མེད་པ་ལ་འཇུག་ནས་འགྲོ་དགོས་རེད་མ་གཏོགས། རྣམ་པ་སོ་སོ་བའམ་རྣམ་པ་མ་ལུས་པའི་ཡུལ་ཅན་མ་རེད། ད་དེ་འདྲའི་གི་མཐོང་ལམ་སྐད་ཅིག་15་ལ་ཁྱབ་པའི་གི་ཆ་ཅན་གྱི་མཐོང་ལམ་དེ་ག་རེ་རེད། བདེན་པ་བཞི་ཀ་གི་རྣམ་པའི་ཡུལ་ཅན་རེད། དེ་ལ་ཡང་ག་རེ་ལབ་དགོས་རེད། བདེན་བཞི་རྟོགས་པའི་མཐོང་ལམ་ཟེར། བདེན་བཞི་རྟོགས་པའི་མཐོང་ལམ་ཨ་ཡོད་རེད། བདེན་བཞི་རྟོགས་པའི་མཐོང་ལམ་ཡོད། བདེན་བཞི་རྟོགས་པའི་མཐོང་ལམ་སྐད་ཅིག་མ་གཅིག་གི་ཐོག་ནས་མར་སྦྱར་ནས་བཤད་ཡ་ཡོད་རེད་པས། ཡོད་མ་རེད། འོ་དེ་འདྲའི་གི་ཆ་ཅན་གྱི་བློ་གཅིག་ལ་ག་རེ་ལབ་སོང་། འོ་དེ་ལབ་དགོས་རེད། སྐད་ཅིག་མ་15་མ་དེ་རྣམ་པ་སོ་སོ་བ་བྱེད། ད་ཆ་ཅན་གྱི་མཐོང་ལམ་དེ་རྣམ་པ་མ་ལུས་པའི་ཡུལ་ཅན་རེད་ཨ་འདུག་བདེན་བཞི་རྟོགས་པའི་མཐོང་ལམ་རེད་ཨ་འདུག་དེ་ནང་བཞིན་གྱི་སྣ་ཚོགས་སྦྱོར་བ་གི་ཆུ་སྲིན་རྣམ་པ་173་དོན་སྣང་ཡུལ་དོན་སྣང་173་འཛིན་སྟངས་ཡུལ་དུ་བྱས་ནས་རེ་རེ་དང་པོ་སྒོམ་དགོས་རེད་བ། དང་པོ་ཕུང་པོ་མི་རྟག་པ་སྒོམ་པ་ནས་བཟུང་སྟེ་ཆུ་སྲིན་རྣམ་པ་173་གི་དོན་སྣང་173་འཛིན་སྟངས་རེ་རེ་བྱས་ནས་ཡང་བསྒོམས་ནས་དེ་འདྲའི་གི་ཆ་ཅན་གྱི་བློ་དེ་ལ་ཡང་ཨ་ནི་ག་རེ་ཟེར། རྣམ་པ་མ་ལུས་པའི་ཡུལ་ཅན་ཡིན་ནོ་ཟེར་ཏེ་ད་ཆུ་སྲིན་མདུང་གུ་ལབ་དགོས་རེད། བྱས་ན་དེ་ལབ་ཡོང་དུས་ད་ང་ཚོ་ག་རེ་ཆགས་སོང་། སྣ་ཚོགས་སྦྱོར་བའི་གི་འཛིན་སྟངས་ཀྱི་ཡུལ་ཡིན་ན། ཆུ་སྲིན་མདུང་གུ་གི་འཛིན་སྟངས་ཡུལ་ཡིན་བཞག་དགོས་འདུག་བྱས་ན་བཞག་དགོས་ཡིན་སོང་ཙང་ད་ག་རེ་ཆགས་སོང་། ཆུ་སྲིན་རྣམ་པ་173་ཀ་དེ་ཆུ་སྲིན་མདུང་གུ་གི་འཛིན་སྟངས་ཡུལ་ལ་བཞག་དགོས་འདུག་བཞག་དགོས་འདུག་བྱས་ན་ཆུ་སྲིན་མདུང་གུ་དེ་འདྲ་ཅིག་ལ་བསམ་བཏང་ཡོང་དུས། རྣམ་པ་173་ཀ་དེ་ཆུ་སྲིན་མདུང་གུ་འཛིན་སྟངས་ཡུལ་དུ་སླེབས་ཡོང་གི་འདུག་སླེབས་ཡོང་དུས་བྱས་ཙང་ད་དེ་གའི་སྣ་ཚོགས་སྦྱོར་བ་གི་ཉེར་ལེན་ཕུང་པོ་མི་རྟག་པ་དང་སྡུག་བསྔལ་སྒོམ་དགོས་རེད་སྒོམ་དགོས་མ་རེད་ཟེར་ན། དོན་སྣང་173་སྒོམ་ནས་དང་པོ་ཉེར་ལེན་ཕུང་པོ་མི་རྟག་པ་སྒོམ་དགོས་རེད། དེ་ནས་སྡུག་བསྔལ་སྒོམ་དགོས་རེད། སྟོང་པ་དང་བདག་མེད་པ་རིམ་པ་སྒོམ་དགོས་རེད། དེ་སྒོམ་ཡོང་ནས་དེ་འདྲའི་གི་ཆ་ཅན་གྱི་ཆུ་སྲིན་མདུང་གུ་དེ་གའི་སྒོམ་དགོས་རེད། ཁོས་སྒོམ་པ་དེ་ག་འདྲ་སེ་སྒྲུབ་དགོས་རེད། སྣ་ཚོགས་སྦྱོར་བའི་སྒོམ་ཚུལ་དེ་ལ་དོན་སྣང་173་འཛིན་སྟངས་ཡུལ་དུ་བྱས་ནས་བསྡུས་ནས་རེ་རེ་བྱས་ནས་སྒོམ་འོང་གི་རེད། སྒོམ་བྱས་ནས་དེ་འདྲའི་གི་ཆ་ཅན་གྱི་བློ་དེ་ལ་ཆུ་སྲིན་མདུང་གུ་ལབ་ཡོང་དུས་ཁྱོད་ཀ་སྣ་ཚོགས་སྦྱོར་བ་གི་འཛིན་སྟངས་གང་སྒོམ་པ་དེ་ཆུ་སྲིན་མདུང་གུ་སྒོམ་པ་དེ་བཞག་དགོས་འདུག་ཡང་འོ་ན་ཆུ་སྲིན་སྣ་ཚོགས་སྦྱོར་བའི་ཆུ་ཉེར་ལེན་ཕུང་པོ་མི་རྟག་པ་དང་སྡུག་བསྔལ་སྒོམ་སོང་ན་ཆུ་སྲིན་མདུང་གུ་སྒོམ་དགོས་འདུག་སྒོམ་དགོས་ཡིན་སོང་ཆུ་སྲིན་མདུང་གུ་གི་ཆུ་སྲིན་ཉེར་ལེན་ཕུང་པོ་མི་རྟག་པ་དང་སྡུག་བསྔལ་འཛིན་སྟངས་ཡུལ་དུ་བྱས་ནས་སྒོམ་པར་ཐལ། སྒོམ་ན་ཁྱོད་རང་ད་གིན་ཆུ་སྲིན་རྣམ་པ་173་དེ་ཆོས་ཅན་དང་དེའི་སྟེང་གི་བདེན་སྟོང་སྤྲོས་བྲལ་དེ་ག་རེ་ཟེར་བ་ད། ཁྱད་ཆོས་ཀྱི་ཚུལ་དུ་ཟེར་ན་ཡང་མིན་ན་འཛིན་སྟངས་ཡུལ་དུ་བྱས་ནས་སྒོམ་པའི་གི་ཞི་ལྷག་ཟུང་འབྲེལ་གྱི་ སྦྱོར་བའི་རྣམ་ཐར་སྒོ་གསུམ་བསྡུས་ནས་བསྒོམ་པ་ཅིག་ལ་ཡང་ཅི་སོགས་བསྡུས་སྒོམ་གྱི་དོན་མི་འཐད་པར་ཐལ། མི་འཐད་པར་བདེན་སྟོང་སྤྲོས་བྲལ་གྱི་འཛིན་སྟངས་ཡུལ་ཡིན་པས་མ་ཁྱབ་པའི་ཕྱིར། བདེན་སྟོང་སྤྲོས་བྲལ་གྱི་འཛིན་སྟངས་གཅིག་པུ་ལ་མ་ཁྱབ་པར་ཐལ། ད་ཁོས་ལབ་ཡ་དེ་ག་རེ་ཟེར་ན། ཆོས་སུ་སྣང་བ་དེ་ད་ལྟ་སོང་ནས་ཆོས་ཅན་དང་དེའི་སྟེང་གི་ཆོས་ཉིད་དེ་འཛིན་སྟངས་ཡུལ་དེ་མ་གཏོགས། རྣམ་པ་173སྒོམ་པ་ལ་སྦྱར་དགོས་ཡོད་མ་རེད། རྣམ་པ་173གྱི་སྟེང་གི་ཆོས་ཉིད་དེ་འཛིན་སྟངས་ཡུལ་གཅིག་པུ་ལ་བཞག་ནས་སྒོམ་པ་དེ་བཞག་དགོས་ཟེར་ན། དེ་སྒོམ་པ་བཞག་སོང་ན་ཨ་ནི་ག་རེ་ཆགས་སོང་། ཉེར་ལེན་ཕུང་པོ་མི་རྟག་པ་དང་། སྒོམ་སོང་ན་ག་རེ་ཆགས་སོང་། གོང་དུ། བདེན་སྟོང་སྤྲོས་བྲལ་ཁོ་ན་སྒོམ་པའི་བློ་ཡིན་པས་ཁྱབ་པ་མི་འདུག་བ། འོ་དང་པོ་ལྟར་ན་ཞེས་ཉེར་ལེན་ཕུང་པོ་མི་རྟག་པ་སོགས་སྒོམ་པའི་བྱང་སེམས་ཀྱི་སྦྱོར་བའི་དབྱེ་བ་འདི་མཛད་རིགས་པས། ཇི་སྐད་སྨྲས་པ་དང་འགལ་ལ་ཟེར་ཏེ་ཁྱོད་རང་གིས་ཅི་གསུང་བསྡུས་སྒོམ་གྱི་དོན་བཤད་པ་དང་འགལ་འགྲོ་གི་འདུག་རྟགས་གསལ་དེ་རེད་དོ། འོ་དེ་རེད།